རྒྱལ་བོ་ཀར་ཁས་ལེན་པས། ཇུ་ལེ། བཀྲ་ཤིས་བདེ་ལེགས། Welcome back to my YouTube channel. ངའི་མིང་ལ་དཔལ་ལྡན་རཱ་ཛ། ཚང་མ་གི་ཕེ་ཝ་རི་ཊི་ཡུ་ཊུབ་པར། ཚང་མ་ལ་བདེ་པོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། དེ་རིང་རྣམ་པ་ཚོ་ལ་ཡུ་ཊུབ་བརྒྱུད་ནས་ང་ཚོ་བསྡད་ས་ཁང་པ་ཊུར་ཆུང་ཆུང་ཞིག་བཏང་དགོས་བསམ་སོང་། ཨ་ནི་ཁ་སང་ཉི་མ་10་ཙམ་ང་ཚོ་འདི་ནང་བསྡད་རེད། ཨ་ནི་ང་ཚོ་དུས་སང་ཊུར་གྱི་སྐུ་ཞབས་ར། མཚམས་མཚམས་ཁང་པ་རྫིག་པོ་འདི་འདྲ་རག་གི་འདུག་ཨ་ནི་དེ་དུས་ཡང་རྣམ་པ་ཚོ་ལ་ཤེར་བྱས་ན་ཡག་པོ་འདུག་བསམ་ས། ད་འདི་ཁང་པ་འདི་དམིགས་བསལ་གྱི་ཨེར་བིན་ལབ་ཡ་དེ་རེད་ཤག་ཨེར་བིན་ལབ་ན་ང་ཚོ་མཚམས་མཚམས་འཁྱམ་ག་འགྲོ་དུས་རུམ་འདི་འདྲ་ལྷག་གི་ཡོད། ཨ་ནི་ཡང་ང་ཚོ་ནང་མི་དང་ཨ་ནི་ཡང་གུ་རུབ་ཆེན་པོ་ཡོད་ན་འདི་བ་ལ་ཁང་པ་ལྷག་ཡ་འདུག་ཁང་པ་ཁོ་ན། འདི་ཁང་པ་ཆེན་པོའི་ནང་ལ་ང་རང་སྐུ་ཞབས་དྲུག་རེད། ཁ་སང་སྦྱིན་བདག་གིས་ང་ཚོ་མཛད་རིམ་ལ་ཁང་པ་འདི་འདྲ་ལྷག་བཞག་ཤག་འདི་ཁང་པ་མཉམ་དུ་སུའི་མིང་པུལ་དང་ཨ་ནི་པཱག་འདི་འདྲ་དཔེ་སྐྱིད་པོ་འདི་འདུག་དེ་རིང་ཉི་མ་མཐའ་མ་འགྲོ་རེད། ཨ་ནི་མ་འགྲོ་གོང་ལ་ཡང་ཡུ་ཊུབ་ནང་ཤེར་བྱས་ན་ཡག་པོ་འདུག་བསམ་སོང་། ཨ་ནི་བི་ཌི་ཡོ་འདི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། དང་པོ་ང་ཚོ་གི་ཅི་མོ་ཊ་ཊུར་ཀི། ང་ཚོ་གི་གཡག་ཁ་སང་ང་ཚོ་འདི་ལ་རི་པེ་རིང་བྱས་རེད། སར་བིས་དེ་ཚོ་བྱས་རོ། ཨིན་ཇིན་དང་འདི་པུ་ར་གཙང་མ་བཟོས་རེད། ཁ་སང་ཉི་མ་གཉིས་གསུམ་ལས་ཀ་བྱས་རེད་འདི་ལ། ཌོ་ལར་3000་ཙམ་འགྲོ་གི་འདུག་ད། དེ་འདི་ང་ཚོ་ག་ཅི་མོ་ཊ་ཆུང་བ། འདི་པ་རུ་ལ་ང་ཚོ་ལ་སྦྱིན་བདག་གིས་མོ་ཊ་བེད་སྤྱོད་བཏང་ལ་ནི། མོ་ཊ་ཡག་པོ་ཞེ་པོ་ཅིག་གཡར་སི་ད། ཁ་སང་ཉི་མ་10་ང་ཚོ་ཉར་བསྡད་རེད། དེ་རིང་ང་ཚོ་ཉི་མ་མཐའ་མ་འགྲོ་རེད་ཁང་པ་འདི་ལ། ང་ཚོ་ག་ཅི་ཁང་པ་ཕྱི་རྒྱལ་དུ་ཨེར་བིན་ལ་ཡོད་དོ། འདི་ལ་འདི་ངས་ང་རང་མི་སྐུ་ཞབས་དྲུག་མ་ཤེས་མ་རེད། དང་པོ་འགོ་བཙུགས་དགོས་རེད་གེ་རེཇ་ནི། འདི་གེ་རེཇ། ཕྱི་རྒྱལ་དེ་བ་ཁང་པ་ཚང་མ་ལ་གེ་རེཇ་ལབ་ཡ་དེ་འོང་ད། ཊུར་གྱི་སྐུ་ཞབས་ར་ཅ་ལག་ག་འདྲའི་མང་པོ་འདུག་ལྟ་ད། འདི་ཚང་མ་ང་ཚོ་ཅ་ལག་རེད། ཊུར་གྱི་ཅ་ལག་མཚམས་མཚམས་དུས་ཚོད་ཞེ་དྲག་མ་རག་ན་ང་ཚོ་ཝ་ཝེ་དེ་འདྲ་འཐུང་གི་ཡོད། འདུག་སེ་གེ་རེཇ་རེད་ཤག་ནང་ལོགས་ཅིག་སྟོན་འོང་མ་རེད་ག་འདྲ་འདུག་ནང་ལོགས་འདུག་སེ་འགྲོ་ར། དང་པོ་གེ་རེཇ་སྒོ་འདི་བརྒྱབ་བཞག་ར། སྒོ་འདི་བརྒྱབ། ཝའོ་ཤ་ནུ་དེ་རེད་ཤག་ནང་ལོགས་ལ། འདི་ང་ཚོ་གི་ཀི་ཅན། མོག་མོག་ཟ་ན། མོག་མོག་ཟ་བ། ཝའི་མོག་མོག་ཞིམ་པོ་ཤག་ཤག་འདུག་སེ་ང་ཚོ་ཀི་ཅན་རེད། ཤ་ནུ་གི་ཉིན་གུང་ཁ་ལག་གྲ་སྒྲིག་བྱས་ཏེ་ཤག་དཱལ་ཞིམ་པོ་ཞིམ་པོ་ཁ་སང་ང་ཚོ་བཟོས་ར། ཀི་ཅན་བྱས། ཀི་ཅན་ནང་ལོགས་ག་རེ་ག་རེ་འདུག་སྟོན་འོང་མ་རེད། ཨོ་བན། ཨོ་བན་ཅི། འདུག་སེ་ཚ་བོ་བཟོས་ཡ་རེད་ད་ཁ་ལག་དེ། དེ་ན་ཁ་ལག་ཚ་བོ་བཟོས་ས། མའི་ཀྲོ་ཝེབ། མའི་ཀྲོ་ཝེབ་ཨོ་བན། ཨ་ནི་ཕི་རིཇ། ད་ཕི་རིཇ་ནང་ལ་ག་རེ་ག་རེ་བླུགས་ཤག་འདི་ཚང་མ་ང་རང་ཚོ་ཉོ་རྒྱུ་རེད་ད་ཡ། འདི་ཆུ། འཁྱག་པ། ཨ་ནི་བྲེཌ་གི་ཊོ་སི་བཟོས་ས། ཐབ་འདི་ཚོ་ག་འདྲས་འདུག་ད། ཨ་ནི་མེན་འདི་ནི་ཡོད་རེད། དུས་སང་ལག་པ་དེ་ནག་པོ་ཞུ་ཆགས་འདུག་ཌིཤ་ཝ་ཤར། ཅ་ལག་དེ་ལམ་སང་ལམ་སང་འདི་ནང་བླུགས་བཞག་ན་འཁྲུད་བཞག་གི་རེད། ཌིཤ་ཝ་ཤར། ཨ་ནི་འདི་མཉམ་དུ་ཀོ་ཕི་མ་ཤིན། ཕྱི་རྒྱལ་ལ་མི་དེ་ཚོ་ཀོ་ཕི་ཞུ་འཐུང་གི་འདུག་འདུག་ཁོ་ཚོ་སྔོན་མ་ནས་བཞག་བཞག་འོ་མ་དང་ཀོ་ཕི་དེ་ཚོ། ཨ་ནི་ང་ཚོ་ཀི་ཅན་འདི་འདྲ་རེད། འདི་བ་ལ་ཌྲའི་ཕུ་རུཊ། འདུག་སེ་ཌའི་ནིང་ཊེ་བལ། ཕ་གི་ལ་ཊི་ཝི་འདུག་ལྟད་མོ་ལྟ་ཡ། ཨ་ནི་འདི་ཀཱར། འདི་ཀཱར་ཁྱེར་ནས་ཕ་གི་ལ་སུའི་མིང་པུལ་དང་། འདི་བ་ཟ་ཁང་འདིར་མང་པོ་ཡོད་ས་རེད། འདི་བ་འགྲོ་ཡ་ཡིན་ས་རེད། ཕ་གི་འགྲོ་བ་ར། མཇལ་སྟོན་བ། ད་འདུག་སེ་ང་ཚོ་རུམ་ཡོད་རེད། འདི་ནི་རུམ་གཅིག་འདུག་ཐོག་ཁ་ལ་རུམ་གཉིས་གསུམ་ཡོད་རེད། དེ་ད་འདི་ལ་ང་ཚོ་རུམ་རེད། རུམ་ག་འདྲའི་སྐྱིད་པོ་འདུག་ད་ད། སྐུ་ཞབས་འདི་ཚོ་ཅ་ལག་བརྗེད་ཡོད་མ་རེད་ད། རུམ་ནང་ལ། ཨ་ནི་འདུག་སེ། རུམ་བྱས། ཨ་ནི་འདི་ལ་བཱཐ་རུམ་དཔེ་ཆེན་པོ་ཞིག་འདུག་ད་དེ། ག་འདྲའི་འདུག་ད་ལབ་ད། འདི་ཁྲུས་ཁང་རེད་ཤག VIP་ཁྲུས་ཁང་རེད་འདུག་ད། ཨ་ནི་འདི་ལ་རུམ་གཅིག་ཡོད་རེད། ཨ་ནི་འདི་རུམ་སོ་སོ་མ་སྟོན་ར། ཨ་ནི། འདི་ལ་རུམ་འདི་ལ་རུམ་འདུག་ཨ་ནི་འདི་ང་ཚོ་ཅི་མེན་རེད། ཝ་ཤིང་མ་ཤིན་ད་ཁ་སང་ཞུ་བེད་སྤྱོད་བཏང་ད་ད་ལྟ་བེད་སྤྱོད་བཏང་ད་བྱས། ཝ་ཤིང་མ་ཤིན་དེ་ང་ཚོ་ལས་ཀ་མང་ཤོས་འགྲོ་རེད་ཤག་ག་བ་འགྲོ་རེད་ཤག་འགྲོ། ཉི་མ་ཉིན་གང་དེ་རབ་གནས་ཞོགས་ཀས་རབ་གནས་འཛུགས་ར་དེ་ནས་ཚོས་གཞི་བཟོས་རེད། དེ་ནས་འོ་དེ་ཁོ་ར་ཚ་ནས་ད་རི་ལེགས་བྱས་ག་འགྲོ་སོ་ན་ད་ཆུ་གྲང་མོ་ད་ཚ་བོ་ད་ཕུ་ར་ན་ཟེར་ད་འགྲོ་ཡ་རེད་ཡང་དེ་ཤི་ད། རི་ལེགས་བྱས་ག་འགྲོ་རེད། ད་ད། ལུང་པ་མི་ག་རེ། ལུང་པ་མི་ཞིག་རང་འོང་མ་ད། མི་ཚེ་གཅིག་པུ་སྡོད་ས་རེད་ད། འོ་ནས་དེ་འདྲ་ལས་ཀ་ཡོད་མ་རེད། ཡར་གིན་འདུག་འདུག་ད། དུས་ཚོད་ཡོད་ངེས་ནས། འདི་ཁོ་ལ་ཉར་གི་རེད་ང་རང་ཚོ་རེད། ད་ར་ཉར་གི་འདུག་ཁང་པ་དང་པོ་ད། ཁོ་གསུམ་ཁོ་གསུམ་རེད་ད། ཐོག་ས་གསུམ་རེད་ཤག་ཁང་པ་ཁོ་ར། རེན་ཇི་ཀེམ་ལེས་ད་ད་ང་ཚོ་ཞིག་ཨོ་སྟ། རེད། སུའི་མིང་པུལ་ཟ་ཁང་། འདི་རེད། རྒྱལ་པོ་ཀར་ཁས་ལེན་པས། དེ། ཀར་འདི་ང་ཚོ་བ་ཞིག་འདི་མི་རེད། ཁ་ད། ཁ་ད་སྒོ་མ་ཕྱེ་ཕྱི་མ་ཕྱིན་ལོག་འགྲོ་རེད། ཡག་པོ་བརྡར་ད། ཡག་པོ་བླུགས་ད། སྒོ་ཕྱེ་མ་སོང་། ཤ་ནུ་རྙིང་པ་ར་ད་བརྡར་ད་ཡག་པོ། ཕྱེ་མ་སོང་ཅེ། ཀྲུང་ཀྲིག་ལ་ཡི་རེད། འོ་དེ་ད་བྱས་ས། ད་འགྲོ། མི་ཕྱུག་པོ་ག་རྒྱུ་དེ་བེད་སྤྱོད་བྱེད་ད་བཏང་ཤེས་མི་འདུག་ད་ལ་ཟེར། ད་ད་སུའི་མིང་པུལ་ག་འདྲ་སྐྱིད་པོ། ད་ལབ་ད་ལ་ཡིན་སུའི་མིང་པུལ་ག་འདྲ་འདུག་དཀོན་མཆོག་གསུམ། ཀི་ལོ་མི་ཊར་3་ཟེར་ཚར་ད་དེ་ནས་འགོ་བཙུགས་ནས། གཡས་གཡོན་པུ་ར་ཟ་ཁང་དེ་འདྲ་རང་དེ་འདྲ་རེད་ཤག་ཟ་ཁང་ལ་འགྲོ་ཡ་ཡོད་མ་རེད་ཡ། ཟ་ཁང་ལ་ང་ཚོ་འགྲོ་ཆོག་གི་མ་རེད། སུའི་མིང་པུལ་དེ་ང་ཚོ་མཉམ་བྱས་རེད། ང་ཚོ་དེ་དཔེར་ན་ལོ་4་ག་ཚོད་ག་ཚོད་འགྲོ་སོང་ཟེར། ད་ལྟ་བུ་སུའི་མིང་པུལ་ཅན་འགྲོ་མེད་ཟེར། ཁོ་ཚོ་ང་ཚོ་ལ་ཡིན་གཅིག་མིན་སུའི་མིང་པུལ་དེ་ཚོ་ནས་འཇིམ་དེ་ཚོ་པུ་ར་འགྲོ་རོགས་ལ་ཟེར། ཁོ་ཚོ་ལོ་4་བསྡད་བསྡད་ཅི་ཡང་འགྲོ་མེད་ཟེར་སུའི་མིང་པུལ་དེ་ན། ཨ་ལེ། ད་ང་རང་ཚོ་རེད་ཤག་སྐྱིད་པོ་བཏང་ས། ཕེབས་ཤོག་ད། One, two, ད་དགོང་དག་ང་ཚོ་ཝ་ཀིང་ཆུང་ཆུང་ཞིག་འགྲོ་དགོས་རེད་ད། འདི་བ་ལ་ཝ་ཀིང་འགྲོ་ས་དཔེ་སྙིང་རྗེ་པོ་ཞིག་འདུག་ལྟ་འོ་མ་རེད་ག་འདྲ་འདུག་འདི་ཡ། ད་འདི་ལྟ་ད་ཝ་ཀིང་འགྲོ་ས་ག་འདྲའི་སྐྱིད་པོ་འདུག་དཀྱིལ་མ་ལ་ཆུ་འགྲོ་བ་འདི་ནས་བཟོས་ར་ནི་སྤང་འདི་ནས་བྱས། འདུག་སེ་སྐོར་ར་བརྒྱབ་ནས་ཝ་ཀིང་འགྲོ་ས་འདུག་འདི་བ་ལ་མི་འདི་ཚོ་ཞོགས་ཀས་དགོང་དག་ཝ་ཀིང་ཡོང་གི་འདུག་དགོང་དག་ཡང་མི་འདི་ཚོ་སོ་སོ་ཁྱི་འདི་ནས་ཁྱེར་ནས་འཁྱམ་ག་སླེབས་ཀྱི་འདུག་ཨ་ནི་ཕ་གི་ལ་སྤུ་གུ་འདི་ཚོ་ག་ཅིག་རྩེད་མོ་རྩེ་ས་འདུག་སྤུ་གུ་འདི་ཚོ་ཆུང་ཆུང་འདི་རྩེད་མོ་རྩེ་གི་འདུག་ར། ཟ་ ཆ་དཔེ་སྐྱིད་པོ་བཟོས་ཤག་མཚམས་མཚམས་ང་ཚོ་འདི་ཝ་ཀིང་སླེབས་ཀྱི་ཡོད། ད་དེ་རིང་། བཱའི་བཱའི། ད་འགྲོ་རན་བ། མོ་ཊ་གཉིས་ཡོད་ད་ང་ཚོ་ལ། ཨ་ནི་བི་ཌིའོ་དེ་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། བཱའི་བཱའི། སང་ཉིན་ཐུག་གོ། ཊུར་སྐུ་ཞབས་དེ་ལ་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། བཱའི་བཱའི། གསུམ། གསུམ། མོ་ཊ་གཉིས། མི་གསུམ་གསུམ་ཡོད་ད། བཱའི་བཱའི་དང་འགྲོ་ཡ་རོ། ཤར་ཤར།